ལྷན་རྒྱས་ཚོ་སྐུ་ཁམས་བཟང་། ལྷན་རྒྱས་ཚོས་བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་བར་དགའ་བསུ་ཞུ། དེ་རིང་ནི་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོའི་བོད་ཟླ་3་པ་ནག་པ་ཟླ་བའི་ཚེས་པ་11་དང་། ཕྱི་ལོ་2018་ཟླ་བ་4་པའི་ཚེས་26་རེས་གཟའ་ཕུར་བུའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་དེའི་ནང་། དཔལ་ལྡན་སྲིད་སྐྱོང་མཆོག་གིས་ཨེ་སི་ཊོ་ནི་ཡའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་མཆོག་དང་མཇལ་འཕྲད་གནང་བའི་སྐོར་དང་། ཡུ་རོབ་གྲོས་ཚོགས་འཐུས་མིའི་ཚོགས་ཆུང་ཞིག་བཞུགས་སྒར་རྡ་རམ་ས་ལར་འཚམས་གཟིགས་གནང་རྒྱུ་ཡིན་པའི་སྐོར། ཕྱི་ལོ་2017་ལོ་ཧྲིལ་པོར་བོད་ནང་དྲག་གནོན་ཚབས་ཆེ་བཏང་ཡོད་སྐོར། ཨ་རིའི་འགྲོ་བ་མིའི་ཐོབ་ཐང་གི་ལོ་འཁོར་སྙན་ཐོར་ཐོན་པའི་སྐོར། ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཚན་པས་ཁེ་ན་ཌའི་ནང་འགྲེམས་སྟོན་དང་མ་དངུལ་བསྡུ་རུབ་ཀྱི་ལས་འཆར་དབུ་འཛུགས་གནང་བའི་སྐོར། ཨ་རིའི་སློབ་ཡོན་ལས་གཞི་ཁོངས་སུ་འདེམས་སྒྲུག་བྱུང་བ་རྣམས་ལ་རྒྱུས་སྟོན་ལམ་སྟོན་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་མུ་མཐུད་གཟིགས་རོགས་གནང་། ཉེ་ལམ་རེས་གཟའ་མིག་དམར་ཉིན་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་ཨེ་སི་ཊོ་ནི་ཡའི་གྲོས་ཚོགས་འཐུས་མི་དང་ཨེ་སི་ཊོ་ནི་ཡའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ལྕམ་སྐུ་ཡོ་ཀོ་ཨེ་ལན་དར་མཆོག་དང་ཁོང་གི་སྐུ་ཟླ་པྲིད་ཇུར་མན་ལགས། དེ་བཞིན་ཨེ་སི་ཊོ་ནི་ཡའི་བོད་དོན་ལས་འགུལ་འབྲེལ་མཐུད་པ་སྐུ་ཞབས་རོའི་སི་ཊྲེ་ཊར་ལགས་བཅས་དང་མཇལ་འཕྲད་གནང་འདུག། མཇལ་འཕྲད་སྐབས་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞི་དང་། བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ། བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་ངོ་བོ་དང་ལས་འགན། ལས་དོན་གནང་ཕྱོགས། ལས་ཁུངས་ཁག་གི་ལས་དོན་བྱེད་ཕྱོགས་སྐོར་གསལ་བཤད་གནང་བ་མ་ཟད། རང་དབང་ཅན་གྱི་སྡེ་ཚན་གསུམ་གྱི་ལས་འགན་སོགས་ངོ་སྤྲོད་ཞིབ་ཕྲ་གནང་འདུག། ལྷག་པར་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྐོར་ངོ་སྤྲོད་དང་འབྲེལ། རྒྱལ་སྤྱིའི་སྤྱི་ཚོགས་ནས་བོད་ནང་གི་དངོས་ཡོད་གནས་སྟངས་རྟོག་ཞིབ་ཆེད་རང་དབང་ལྡན་པའི་གསར་འགོད་པ་གཏོང་དགོས་པའི་འབོད་སྐུལ་ཞུ་རོགས་ཞེས་གྲོས་ཚོགས་འཐུས་མི་རྣམས་ལ་གསུངས་གནང་འདུག། ཕྱོགས་མཚུངས་བོད་མིའི་སྒྲིག་འཛུགས་ཀྱིས་རྒྱ་ནག་དང་ཁ་བྲལ་མ་རྩོད་པར་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་གཞིར་བཟུང་། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་སྒྲོམ་གཞིའི་འོག་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་གི་གནས་བབ་ཚད་ལྡན་ཞིག་ཐོབ་ཐབས་བྱེད་བཞིན་ཡོད་སྐོར་སོགས་ངོ་སྤྲོད་གནང་ཡོད་པ་རེད། ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་རི་གཞུང་གི་སློབ་ཡོན་ལས་འཆར་བརྒྱུད་ཕྱི་ལོ་2019་ལོའི་བཙན་བྱོལ་བོད་མི་ཁག་ཅིག་ཨ་རིར་སློབ་སྦྱོང་ཆེད་བསྐྱོད་མཁན་རྣམས་དང་ཐུག་འཕྲད་གནང་འདུག། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་རང་ཉིད་ཨ་རི་གཞུང་གི་སློབ་ཡོན་ལས་འཆར་བརྒྱུད་སློབ་སྦྱོང་བྱས་པའི་ཉམས་མྱོང་གསུངས་པ་དང་། ལྷག་པར་ཕྱིའི་རྒྱལ་ཁབ་ཏུ་སློབ་སྦྱོང་བྱེད་པའི་རིང་དཀའ་ངལ་འདྲ་མིན་འཕྲད་ནའང་། དཀའ་ངལ་ལ་གདོང་ལེན་གནང་སྟེ་སློབ་སྦྱོང་དོན་དང་ལྡན་པ་གནང་དགོས་རྒྱུ་གལ་ཆེན་པོ་ཡིན་པའི་སྐོར་ལམ་སྟོན་གནང་ཡོད་པ་མ་ཟད། ཨ་རི་ནས་སློབ་སྦྱོང་མཐར་སོན་པའི་རྗེས་སུ་བོད་པའི་སྤྱི་ཚོགས་ནང་ཚུར་ལོག་སྟེ་ཞབས་ཕྱི་སྒྲུབ་དགོས་རྒྱུ་གལ་ཆེན་པོ་ཡིན་པའི་སྐོར་ཡང་གསུངས་གནང་འདུག། རིང་མིན་སྤྱི་ཟླ་5་པའི་ཟླ་དཀྱིལ་དུ་ཡུ་རོབ་གྲོས་ཚོགས་འཐུས་མིའི་ཚོགས་ཆུང་ཞིག་བཞུགས་སྒར་རྡ་རམ་ས་ལར་འཚམས་གཟིགས་གནང་གཏན་འཁེལ་འདུག། འཚམས་གཟིགས་དེའི་སྐོར་ཁ་སང་ཡུ་རོབ་གྲོས་ཚོགས་སུ་བོད་དོན་རྒྱབ་སྐྱོར་ཚོགས་པའི་ལྷན་ཚོགས་སུ་གསལ་བསྒྲགས་གནང་འདུག་པ་དང་། ཐེངས་འདིར་བཞུགས་སྒར་དུ་འཚམས་གཟིགས་གནང་མཁན་གྲོས་ཚོགས་འཐུས་མི་རྣམས་ནི་སྐུ་ཞབས་ཐོ་མཱས་མན་ལགས་དང་། སྐུ་ཞབས་ར་མོན་ཁྲི་མོ་ས་ལགས། སྐུ་ཞབས་ས་བ་སོ་ཀར་རྣམ་པ་གསུམ་དང་སྐུ་ཟླ་བཅས་ཕེབས་གནང་རྒྱུ་དང་། དེ་བཞིན་ཡུ་རོབ་གྲོས་ཚོགས་འཐུས་མིའི་ཕྱག་རོགས་ལས་བྱེད་གཉིས་བཅས་ཁྱོན་བསྡོམས་མི་གྲངས་བདུན་ཕེབས་གནང་རྒྱུ་རེད་འདུག། སྐབས་དེར་སྦར་སེལ་སྐུ་ཚབ་དོན་གཅོད་མཆོག་ཀྱང་ལྷན་བཅར་ཞུས་གནང་གི་ཡོད་པ་རེད། ཁ་སང་ལྷན་ཚོགས་ཐོག་ཡུ་རོབ་གྲོས་ཚོགས་ཀྱི་ཕྱི་སྲིད་ལས་དོན་ཚོགས་ཆུང་གིས་ཡུ་རོབ་མཐུན་ཚོགས་དང་རྒྱ་ནག་དབར་གྱི་འབྲེལ་ལམ་སྐོར་གྱི་སྙན་ཐོའི་ཐོག་ལ་ཡང་བཀའ་བསྡུར་གནང་བ་དང་། དེ་བཞིན་སྦར་སེལ་སྐུ་ཚབ་དོན་ཁང་ནས་ཕྱི་ལོ་2018་ལོ་འཁོར་མོར་ས་གནས་སོ་སོར་ཐུགས་རྗེ་ཆེ་ཞུའི་ལོར་སྲུང་བརྩི་ཞུ་བཞིན་ཡོད་པ་ལྟར། ཁུལ་དེའི་ས་གནས་ཁག་ལ་ལས་འགུལ་འདྲ་མིན་སྤེལ་བའི་ལམ་ནས་ཐུགས་རྗེ་ཆེ་ཞུའི་ལས་འགུལ་སྤེལ་འཆར་ཡོད་སྐོར་སོགས་ངོ་སྤྲོད་གནང་བ་དང་ཆབས་ཅིག། རིང་མིན་གོང་ས་མཆོག་གི་སྐུའི་འཁྲུངས་སྐར་དུས་ཆེན་སྐབས་རིག་གཞུང་འཁྲབ་སྟོན་དང་དཔེ་དེབ་འདོན་སྤེལ་སོགས་ཀྱི་ལམ་ནས་དུས་ཆེན་སྲུང་བརྩི་གནང་འཆར་ཡོད་པ་དང་། དེ་ནས་སྤྱི་ཟླ་8་པའི་ནང་ཡུ་རོབ་གྲོས་ཚོགས་སུ་པར་རིས་འགྲེམས་སྟོན་གོ་སྒྲིག་གནང་རྒྱུའི་ལས་རིམ་བང་བསྒྲིགས་ཡོད་སྐོར་སོགས་ངོ་སྤྲོད་གནང་འདུག། བདུན་ཕྲག་སྔ་མའི་གཟའ་མཇུག་ཏུ་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་མང་གཙོ་དང་འགྲོ་བ་མིའི་ཐོབ་ཐང་ཚན་པས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གནས་སྟངས་སྐོར་ལ་ལོ་འཁོར་སྙན་ཐོ་འདོན་སྤེལ་གནང་བ་དང་། སྙན་ཐོའི་ནང་རྒྱ་ནག་གཞུང་ནས་མུ་མཐུད་ལས་འགུལ་སྤེལ་བའི་སྟེང་དམ་དྲག་དང་། སྨྲ་བརྗོད་རང་དབང་བཀག་འགོག། ཁྲིམས་མེད་ལུགས་མེད་ཀྱི་གསང་ཉུལ་བྱེད་བཞིན་ཡོད་པ་སོགས་གཅིག་སྡུད་དབང་འཛིན་གྱི་རིང་ལུགས་ཀྱི་ངོ་གདོང་ཐབས་སྐྱོ་ཤོས་དེ་གསལ་སྟོན་བྱས་ཡོད་ཅེས་ཉེ་ལམ་ཕྱི་ཚེས་20་ཉིན་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་ཨ་རིའི་ལོ་འཁོར་སྙན་ཐོ་འདོན་སྤེལ་སྐབས་འབྲེལ་ཡོད་དྲུང་ཆེ་ལས་ཚབ་སྐུ་ཞབས་ཇོན་སེ་ཝི་ལན་ལགས་ཀྱིས་གསུངས་གནང་འདུག། མུ་མཐུད་སྐུ་ཞབས་སེ་ཝི་ལན་ལགས་ཀྱིས་རྒྱ་ནག་གཞུང་གི་འགོ་ཁྲིད་ཚོས་ཡུ་གུར་དང་ཁ་ཆེ། བོད་བརྒྱུད་ནང་བསྟན་པའི་ཆོས་ལུགས་བྱེད་སྒོ་ཁག་དང་། སྐད་ཡིག་བཀོལ་སྤྱོད། མི་རིགས་ཀྱི་ངོ་བོ་དང་རིག་གཞུང་བཅས་རྩ་མེད་བཟོ་ཐབས་བྱེད་བཞིན་པར་བློ་འཚབ་གནང་འདུག། ད་དུང་སྙན་ཐོའི་ནང་ཁ་སང་ཕྱི་ཚེས་25་ཉིན་དགུང་གྲངས་29་ལ་ཕེབས་པའི་བོད་བརྒྱུད་ནང་བསྟན་གྱི་དགེ་ལུགས་ཆོས་བརྒྱུད་ཀྱི་བླ་ཆེན་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གར་སོང་ཆ་མེད་དུ་གྱུར་ནས་ལོ་ངོ་23་འཁོར་ཟིན་པའི་གནད་དོན་སྐོར་དང་། བོད་མི་རང་ལུས་མེར་སྲེག་དང་འབྲེལ་བའི་གནད་དོན། དེ་བཞིན་མདོ་སྨད་ཀན་ལྷོ་རྫོང་རྨ་ཆུ་རྫོང་མུ་ར་དགོན་པའི་སྨན་ཁང་གི་དབུ་འཛིན་སྨན་པ་མཁས་གྲུབ་ལགས་ལ་རྒྱ་ནག་གཞུང་གིས་ཟླ་བ་གཅིག་ལྷག་རིང་སྡུག་སྦྱོང་མནར་གཅོད་བཏང་བའི་གནད་དོན། ཉག་རོང་རྫོང་ནས་རང་ལུས་མེར་སྲེག་གནང་བའི་དཔལ་རྒྱལ་ལགས་ཀྱི་ནང་མི་སྤུན་མཆེད་མི་གྲངས་10་ཙམ་ལ་ས་གནས་ཉེན་རྟོག་པས་སྡུག་སྦྱོང་མནར་གཅོད་བཏང་བའི་གནད་དོན་སོགས་འཁོད་གནང་འདུག། དེ་མིན་བླ་རུང་སྒར་དང་ཡ་ཆེན་སྒར་གཏོར་བཤིག་གི་གནད་དོན་སྐོར་དང་། ལོ་སྔ་མ་ཕྱི་ལོ་2017་ལོར་རྒྱ་གར་དུ་དུས་འཁོར་དབང་ཆེན་ཞུ་མཁན་བོད་མི་སྤྱི་དང་། ལྷག་པར་ཆོས་བྱེད་དགེ་འདུན་གྱི་སྡེ་དང་བཙུན་མ་བཅས་ཀྱི་ཐོག་ལ་དམ་དྲག་བྱས་ཡོད་པ་སོགས་ཀྱི་གནད་དོན་སྐོར་སྙན་ཐོ་དེའི་ནང་འཁོད་གནང་འདུག། ཉེ་ལམ་ཕྱི་ཚེས་21་དང་22་བཅས་ཉིན་གྲངས་གཉིས་རིང་། ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཚན་པས་ཟླ་གྲངས་གཅིག་རིང་པར་རིས་འགྲེམས་སྟོན་དང་། མ་དངུལ་བསྡུ་རུབ་ཀྱི་ལས་འཆར་དེ་ཁེ་ན་ཌའི་རྒྱལ་ས་ཀྲོ་རོན་ཀྲོ་ནས་འགོ་འཛུགས་གནང་ཡོད་པ་རེད། ཁེ་ན་ཌའི་ནང་གི་འགྲེམས་སྟོན་དེ་ཁེ་ན་ཌ་རིག་གཞུང་བསྟི་གནས་ཁང་དང་ཟུང་འབྲེལ་ཐོག་གོ་སྒྲིག་ཞུས་པ་ཞིག་ཡིན་འདུག་པ་དང་། ཐེངས་འདིའི་ཉིན་གྲངས་གཉིས་ཀྱི་འགྲེམས་སྟོན་དེ་བཞིན་ཁེ་ན་ཌ་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་ཁང་དུ་དཔལ་ས་སྐྱ་ཁྲི་འཛིན་42་པ་རཏྣ་བཛྲ་རིན་པོ་ཆེ་མཆོག་གིས་ཆོས་འབྲེལ་གནང་བའི་སྐབས་དང་བསྟུན་འགྲེམས་སྟོན་གནང་ཡོད་པ་དང་། སྐབས་དེར་བོད་རིགས་དང་ཕྱི་རྒྱལ་མི་རིགས་རྣམས་ནས་དོ་དབྱིངས་ཆེན་པོའི་ཐོག་ནས་འགྲེམས་སྟོན་ལ་བསྔགས་བརྗོད་དང་རྒྱབ་སྐྱོར་གནང་ཡོད་པ་མ་ཟད། ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གསར་པའི་ལས་གཞིའི་ཆེད་དངུལ་སྨར་ཞལ་འདེབས་ཡང་གནང་ཡོད་པ་རེད། ཉིན་གྲངས་གཉིས་ཀྱི་འགྲེམས་སྟོན་སྐབས་ས་སྐྱ་ཁྲི་འཛིན་42་པ་རིན་པོ་ཆེ་མཆོག་དང་བཀའ་ཟུར། དེ་བཞིན་གཞུང་ཞབས་ཟུར་པ་སོགས་ནས་འགྲེམས་སྟོན་ལ་དོ་དབྱིངས་ཆེན་པོས་གཟིགས་ཞིབ་གནང་འདུག། ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཚན་པས་སང་ཉིན་ཕྱི་ཚེས་27་ནས་ཕྱི་ཟླ་5་པའི་ཚེས་25་བར་ཨ་རིའི་གྲོང་ཁྱེར་མི་ནི་པོ་ལིས་དང་མི་ནི་སོ་ཊ་གཉིས་སུ་འགྲེམས་སྟོན་གནང་རྒྱུ་རེད་འདུག། དེ་རིང་རེས་གཟའ་ཕུར་བུའི་ཉིན་གངས་སྐྱིད་ཚོགས་ཁང་གསར་པའི་ནང་ཕྱི་ལོ་2018་ལོའི་ཨ་རིའི་སློབ་ཡོན་ལས་གཞི་ཁོངས་སུ་འདེམས་སྒྲུག་བྱུང་བ་རྣམས་ལ་རྒྱུས་སྟོན་གྱིས་ཨ་རིའི་ནང་སློབ་འཇུག་ཇི་ལྟར་བྱེད་དགོས་མིན་སོགས་ཨ་རིའི་མཐོ་སློབ་ཁག་ཏུ་སློབ་འཇུག་བྱེད་སྟངས་ཀྱི་བྱེད་སྒོ་ཁག་ལ་ལམ་སྟོན་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་འབུམ་རམས་པ་པད་མ་དབྱངས་ཅན་མཆོག་གིས་དབུས་ཨ་རིའི་བོད་ཀྱི་ཐེབས་རྩའི་འབྲེལ་མཐུད་པ་བསྟན་འཛིན་ཆོས་འཕེལ་ལགས། ཤེས་རིག་དྲུང་ཆེ་ཀརྨ་སེང་གེ་ལགས། ཟུང་དྲུང་ངག་དབང་ཡོན་ཏན་ལགས་ཆེད་ཕེབས་གནང་འདུག། སྐབས་དེར་ཤེས་རིག་བཀའ་བློན་འབུམ་རམས་པ་པད་མ་དབྱངས་ཅན་ལགས་ཀྱིས་ཕྱི་ལོ་2018་ལོར་ཨ་རིའི་སློབ་ཡོན་ལས་གཞི་ཁོངས་འདེམས་སྒྲུག་བྱུང་བའི་སློབ་མ་རྣམས་ལ་ལམ་སྟོན་གསུང་བཤད་ཡང་གནང་ཡོད་པ་རེད། ད་ལྟ་བར་དུ་ད་ང་ཚོ་ཅིག་སྐུ་མདུན་ཁོང་གི་ཐུགས་རྗེ་བཀའ་དྲིན་གྱིས་ར་ང་ཚོ་འཛམ་གླིང་ནང་ལ་ཅིག་བོད་པ་ལ་ཙན་ཨོ་ཁྱེད་རང་ཏཱ་ལའི་བླ་མ་པི་པལ་འདྲ་ལབ་ཀྱི་འདུག་ཁ་ཤས་ཀྱིས་ར། དེ་འདྲ་གསུང་གི་འདུག་མི་འདྲ་མང་པོ་ཅིག་འདི་ག་རེ་བྱས་ནས་རེད། སྐུ་མདུན་ཁོང་གི་ཐུགས་རྗེ་བཀའ་དྲིན་གྱིས་ར། སོ་འདི་ནམ་ཡང་བརྗེད་ཡོད་མ་རེད་ར། ཨ་ནི་འདི་རྣམ་པ་ཚོའི་ངོས་ནས་ད་དུང་ར་ཁྱེད་རང་ཚོ་ཕར་ཕེབས་འགྲོ་དུས་ག་རེ་ཆགས་ཀྱི་ཡོད་ལབ་ན་ཟེར་བ་ནི་སྐུ་ཚབ་ཆགས་ཀྱི་ཡོད་ར། རེད་མ་རེད། ར་ཨ་རི་གི་མཐོ་སློབ་ཅིག་ནང་ལ་རྣམ་པ་ཚོ་ང་ཚོ་བོད་མི་དང་བོད་ཕྱི་ནང་གཉིས་ཀྱི་བོད་མི་གི་སྐུ་ཚབ་ཆགས་ཀྱི་ཡོད་རེད་ར། དེ་འདྲ་སོང་ཙང་ནི་སྐུ་ཚབ་ཀྱི་དངོས་གནས་ཅིག་གི་སྐུ་ཚབ་ཡིན་པའི་གི་དེ་འགན་དེ་ར་འཁྱེར་དགོས་རེད་ར། ཨ་ནི་བཀའ་མོལ་གནང་པ་ཡིན་ནའི་ཀུན་སྤྱོད་ཀྱི་ཐོག་ནས་ཡིན་པས་ན་མཐུན་སྒྲིལ་གྱི་ཐོག་ནས་ཡིན་པས་ཡིན་ན་དེ་འདྲའི་ཐོག་ནས་ཨ་ནི་བཟང་པོ་ཞིག་བསྟན་ཐུབ་ཡ་ར། བོད་པ་ཡག་པོ་མཚོན་ཐུབ་ཡ། དངོས་གནས་བོད་པའི་མི་ལ་ན་དེ་འདྲ་ཞིག་འདུག་ད་བསམ་ཡ་གི་མེད་ཅིག་ད་ལྟ་ཡོད་རེད་བ། ད་དུང་འདི་ལས་ལྷག་ག་ཡོང་ཡ་གི་ཨ་ནི་འགན་ཁུར་དེ་ཡོད་རེད་བསམ་གྱི་འདུག་ངས་བསམ། ཐེངས་འདིར་རྒྱུས་སྟོན་དེ་བཞིན་དེ་རིང་དང་སང་ཉིན་བཅས་ཉིན་གྲངས་གཉིས་རིང་ཚོགས་གནང་རྒྱུ་རེད་འདུག། དེ་རིང་གི་གསར་འགྱུར་ལས་རིམ་དེ་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པ་དང་། དེ་བཞིན་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ཐོག་ནས་ཀྱང་ཉིན་རེའི་གསར་འགྱུར་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།